ཨ་ནི་ང་ད་ཟླ་ཉིན་ནས་བྱས་ནས་རྒན་ཡོལ་གཙང་མ་བྱས་བྱས་འདུག་བསྡད་ཡོད། ཡང་འདི་ང་ཅིག་སེམས་ཤུགས་ཆག་པ་དང་ཅིག་བོད་དོན་རེ་བ་བརླག་པ་དང་དེ་འདྲ་བྱས་ནས་ངས་འདི་རྒན་ཡོལ་བྱས་པ་མ་རེད། ད་ཁོ་འཛམ་བུ་གླིང་ཀུན་ཏུ་མཐུན་པ་ཅིག་ང་ཚོ་དམངས་གཙོའི་སྒང་ལ་འགྲོ་དགོས་ཡ་ཟེར་མཁན་དེ་རྒྱུ་མཚན་ལྡན་པ་རེད་ལ་དངོས་ཡོད་གནས་ཚུལ་རན་པ་ཞིག་རེད། ངས་རྟག་པར་འདི་བཤད་ཀྱི་ཡོད། འཛམ་བུ་གླིང་འདི་འཛམ་གླིང་མི་མང་དུང་ཕྱུར་70་ལ་ཡ་དབང་བསྡད་ཡོད་རེད། འཛམ་བུ་གླིང་གི་བདག་པོ་འདི་འཛམ་གླིང་མི་མང་དུང་ཕྱུར་70་ལྷག་ཙམ་དེ་ལ་ད་ཐོབ་ཐང་དེ་ལ་དབང་བསྡད་ཡོད་རེད། རེད་མ་གཏོགས་ཅིག་རྒྱལ་པོ་དང་ཅིག་བླ་མ་དང་ཅིག་ཨོ་དེ་ཚོ་ལ་དབང་བ་མ་རེད། ང་ལོ་གཅིག་ཨ་མི་རི་ཀ་སླེབས་པའི་སྐབས་ལབ་ཡིན། ཨ་མི་རི་ཀ་དེ་ཨ་མི་རི་ཀའི་མི་མང་ས་ཡ་300་ཙམ་ཞིག་རེད། དེའི་དེ་ལ་དབང་བསྡད་པ་རེད་མ་གཏོགས་ཨ་མི་རི་ཀའི་ཆབ་སྲིད་ཤོག་ཁག་མི་འདྲ་མི་འདྲ་ཚོ་དབང་མ་རེད། སྐབས་ཅིག་རི་པིན་ཡོང་པའི་སྐབས་སུ་ང་རི་པིན་ལ་ལབ་ཡིན་ཏེ། རི་པིན་ལུང་པ་རི་པིན་མི་མང་ལ་དབང་བསྡད་ཡོད་རེད་མ་གཏོགས་རི་པིན་རྒྱལ་པོ་དབང་བ་མ་རེད། དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ། དེ་དངོས་གནས་ཚུལ་རེད། བྱས་ཙང་ང་ད་ལུང་པ་ག་པར་ཡིན་ནའི་ཨ་ནི་རྒྱ་མི་ལ་དེ་བཤད་བསྡད་ཀྱི་ཡོད། རྒྱ་ནག་མི་མང་དུང་ཕྱུར་13། རྒྱ་ནག་དེ་རྒྱ་ནག་མི་མང་དུང་ཕྱུར་13་ལ་དབང་བསྡད་ཡོད་རེད་མ་གཏོགས་གུང་ཁྲན་ཏང་ལ་དབང་བསྡད་པ་ཞིག་མ་རེད་ཟེར་འདི་བཤད་བསྡད་ཀྱི་ཡོད། བྱས་ཙང་ག་ལྟར་ལུང་པ་གང་དང་གང་ཡིན་ནའི་མི་མང་ལ་དབང་བསྡད་ཡོད་རེད། མི་མང་ལུང་པ་དེའི་བདག་པོ་རེད། དེ་འདྲ་ཡིན་དུས་སོ་སོའི་ལུང་པ་དེ་སོ་སོའི་མི་མང་གིས་ཕ་གི་འཛིན་སྐྱོང་དང་ལྟ་རྟོག་བྱེད་ཡག་ཅིག་གི་ད་བྱེད་ཡག་དེ་མི་ཚང་མ་རུག་རུག་བྱས་བྱས་ལས་ཀ་ག་རེ་བྱེད་དགོས་ཟེར་ནས་མི་ཚང་མ་ལོག་རུག་རུག་བྱས་ནས་གོ་བསྡུར་བྱས་ནས་ཐག་བཅད་ཅིག་མ་རེད་པ། ད་ཁོ་མི་མང་གིས་འོས་བསྡུ་བྱས། འོས་བསྡུ་བྱས་ནས་ཡར་སླེབས་བཞག་པའི་ད་མི་དེ་ད་མི་མང་གིས་ད་ཡིད་ཆེས་དང་བློས་འཁེལ་རེ་བ་སྐྱེ་བའི་མི་དེ་ཆགས་བསྡད་དུས་ད་མི་དེ་མི་མང་གི་ཚབ་བྱེད་པ་རེད། དེ་འགན་འཁྱེར་དེ་མ་ཤི་བར་དུ་བྱེད་ཡག་མིན་པ་བྱས། ཁོ་རང་ལོགས་ཀ་བྱས་ནས་དུས་ཚོད་བྱས་བྱས་ཨ་ནི་དུས་ཡུན་གཅིག་གི་མཚམས་ལ་ཡང་ཁོ་འགྱུར་ཡག་ཡོད་དེ། འོ་ད་དེ་ནི་གལ་ཏེ་བས་མི་མང་གི་རེ་བ་བརྒྱབ་པ་ནང་བཞིན་ཅིག་མ་འགྲུབ་ན་ཡང་ཁོ་ཅིག་གྲོས་ཚོགས་དེ་འདྲ་གི་ཐོག་ནས་ཡང་ཁོ་ཐབས་ཤེས་བྱས་ནས་འགྱུར་བ་གཏོང་ཡག་དེ་ཡོད་བསྡད་པ་དེ། ད་ལུང་པ་དེ་མི་མང་གི་དབང་བའི་ལམ་ལུགས་ཡག་ཤོས་དེ་དམངས་གཙོའི་ལམ་ལུགས་རེད་འདུག་བ། ང་བོད་ལ་ཡོད་དུས་ཙང་ནས་ང་དེ་བོད་རང་ཉིད་ཀྱི་ང་ཚོ་ད་ཆབ་སྲིད་ཀྱི་སྐྱོང་སྟངས་དེ་སྐྱོན་ཡོད་བསྡད་པ་ཞིག་ང་ཆུང་ཆུང་སྒང་ནས་མཐོང་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ད་གང་ལྟར་ཡིན་ནའི་ང་ཚོ་རྒྱ་གར་ལ་སླེབས་ནས་རིང་པོར་མ་སོང་བར་ཨ་ནི་ང་ཚོ་སྤྱི་འཐུས་བསྐོ་ཡག་དེ་བྱས་པ་རེད། ཨ་ནི་སྤྱི་འཐུས་དེ་ཡིས་དེ་ལུང་པ་གཞན་དག་དང་མི་འདྲ་བྱས་ནས་ང་ཚོའི་ལས་ཁུངས་ཁག་ནང་ལོགས་ལ་ཡ་གཅིག་གི་འགན་འཁྱེར་ཡག་ཡོད་བསྡད་པ་ཅིག་དང་པོ་འདུག་བཟོས་པ་རེད། ད་འདུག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 ་ཟེར་ནས་འགྱུར་བ་གཏང་གིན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 ་བྱས་ནས་ད་མཐའ་མའི་དུས་དེ་2001་གི་ལོ་ལ་ཡ་ཨ་ནི་བཀའ་བློན་ཁྲི་པ་དེ་ངས་བསྐོས་པ་མིན་པ་བྱས་འོས་བསྡུ་བྱས་ནས་ཡར་བསྐོ་ཡག་ཅིག་ད་བྱུང་བ་རེད། དུས་དེ་ནས་བཟུང་བ་ཅིག་གིས་2001་གི་ལོ་ནས་ད་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་བྱས་ནས་བསྡད་པ་ཡིན། ད་འདི་ལོ་ལྔ་ཚན་གཉིས་ཕྱིན་བྱས། ད་ན་ནིང་ད་གཞེས་ནིང་ཟེར་བ་ད་ན་ནིང་ལོ་དེ་ད་དངོས་གནས་རང་ཅིག་མི་མང་གི་ཅིག་དམངས་གཙོའི་གོ་རྟོགས་དང་ཅིག་འོས་བསྡུ་བྱས་དེ་ཚོའི་ཐོག་ལ་ཅིག་རྒྱང་བདེ་ཕུགས་གསུམ་བསམ་བློ་བཏང་ནས་བྱེད་ཕྱོགས་དེ་འདྲ་དངོས་གནས་ཅིག་ད་ཚད་ལོངས་བཟོ་ཞིག་འདུག་ཨ་ནི་ཡ་བཀའ་བློན་ཁྲི་པའི་འོས་གཞི་ཡར་སླེབས་ཐུབ་དེ་ཡིན་དེ་ཁོ་རང་དངོས་གནས་རང་ཅིག་ཚད་ལོངས་པ་ཞིག་མཐོང་སོང་། དེ་འདྲ་ཡིན་དུས་ད་ད་ཆ་ངས་རྒན་ཡོལ་ཆ་ཚང་བྱེད་ཡ་དེ་དུས་ལ་བབས་བཞག་བསམ་འདུག་བྱས་ནས་ད་ངས་རྒན་ཡོལ་ཆ་ཚང་བྱས་བྱས་འདུག་ས་རེད། ང་སྒེར་གྱི་རྒན་ཡོལ་བྱས་པ་ཙམ་དུ་མ་ཟད་པའི་གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་བ་ཅིག་གིས་དགའ་ལྡན་ཕོ་བྲང་གི་ལུགས་གཉིས་ཀའི་ད་དབུ་ཁྲིད་གནང་ཡ། ཆོས་ཕྱོགས་དང་ཅིག་ཆབ་སྲིད་གཉིས་ཀའི་ད་དབུ་ཁྲིད་བྱས་ཏེ་ད་ན་ནིང་ནས་ངས་ད་མཚམས་བཞག་པ་རེད། དེ་ཅིག་མ་བཞག་ཀ་མེད་ཆགས་བྱས་དབང་མེད་ཀྱིས་བཞག་པ་མ་རེད། དང་དུ་བླངས། ངས་དེ་ངའི་གྲོགས་པོ་དེ་འདྲ་ཕྱི་རྒྱལ་གྲོགས་པོ་དེ་འདྲ་བཤད་བསྡད་ཡོད། ངས་དེ་རྒན་ཡོལ་བྱེད་ཡ་དེ་དཀའ་ངལ་འཕྲད་ནས་བཞག་པ་མ་རེད། ཕལ་ཆེར་ང་འཛམ་བུ་གླིང་འདི་སྒང་ལ་མི་ཚོས་དགའ་པོ་བྱེད་མཁན་མང་པོ་ཡོད་རེད་ལ། བོད་པའི་ནང་ལ་ཆ་བཞག་ན་བརྒྱ་ཆ་99་ཕལ་ཆེར་ང་ཡིད་ཆེས་དང་ཕལ་ཆེར་བློས་འགེལ་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་དེ་དཀའ་ངལ་འཕྲད་ནས་ ལས་ཀ་བཞག་པ་མ་རེད། གང་ལྟར་དང་དུ་བླངས་ནས་ཕུགས་རྒྱང་རིང་པོའི་དགོས་པ་རྒྱུ་མཚན་མཐོང་བའི་སྒོ་ནས་དང་དུ་བླངས་བྱས་ཨ་ནི་༸གོང་ས་ལྔ་པ་ཆེན་པོས་བཙུགས་ནས་ད་ལོ་400་མ་ཟིན་ཅིག་ཕྱིན་པའི་ང་རང་ཚོའི་ལམ་ལུགས་འདི་ད་ངས་དགའ་བཞིན་སྤྲོ་བཞིན་དུ་མཚམས་འཇོག་གི་འདུག་བྱས། འདི་ང་ཚོ་སྤོབས་པ་རེད་འདུག་བ། ད་ཕ་སི་དེ་རྒྱ་མི་གུང་ཁྲན་གྱིས་དེ་སྔ་ག་འདྲ་ཟེར་གྱི་ཡོད། ཨོ་ད་དེ་ཆབ་སྲིད་རུས་པ་རྗེས་ལུས་བླ་མས་དབང་སྒྱུར་བྱེད་མཁན་དེ་འདྲ་ཞེ་པོ་ཞིག་རེད་ཟེར་ནས་བཤད་བསྡད་ཡ་དེ་ད་ལན་རྒྱག་མེད་པ་ཅིག་ཕ་སི་དེ་རྒྱ་མི་ཁོ་རང་ཚོའི་ཁ་ཐུག་ག་འདྲ་ཞིག་འདུག་བ། འགོ་ཁྲིད་བསྐོས་པ་དཀའ་ལས་ག་ཚོད་འདུག་བ། ལྐོག་ཏུ་ངོས་བྱས་ནས་ད་ཞེ་པོ་བྱེད་དགོས་འདུག་བ། དེ་དམངས་གཙོ་མེད་པར་ཕྱི་གསལ་ནང་གསལ་མེད་པར་གཏམ་བརྗོད་རང་དབང་མེད་པར་ཁྲིམས་ཀྱི་དབང་སྒྱུར་མེད་པར་དེ་འདྲ་ཅིག་འོག་ནས་ད་དཀའ་ངལ་འཕྲད་བསྡད་པ། ང་ཚོ་དེ་བཙན་བྱོལ་བྱས་ནས་ག་གེ་ཡོད་མ་རེད། མི་བར་གང་སོ་ཞིག་རེད། རེད་དེ་ཡིན་ནའི་འཛམ་གླིང་སྤྱི་དང་མཐུན་པ་ཅིག་གིས་བརྒྱ་ཆ་100་ཐམ་པ་ད་དམངས་གཙོའི་སྒང་ལ་འགྲོ་བསྡད་ཡ་ཅིག་དེ་ངའི་མི་ཚེ་གཅིག་གི་ནང་གི་སྐད་ཆ་མ་ཡིན་པ། འདས་པའི་ད་ལོ་400་མ་ཟིན་ཅིག་རིང་གི་ད་ང་ཚོའི་གོམས་སྲོལ་ཅིག་དགའ་བཞིན་སྤྲོ་བཞིན་དུ་འགྱུར་བ་གཏང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ད་ང་ཚོ་དམངས་གཙོ་ཆེན་འགྲོ་བསྡད་ཡ་དེ་འོ་ད་དགོས་པ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་འགྲོ་བསྡད་ཡ་དེ་དེ་རེད། བྱས་ཙང་ང་ད་ངས་ད་རྒན་ཡོལ་ཆ་ཚང་བྱས་ཚར་རེད་བྱས་རེད་ཡ། རེད་བ། ཕར་ཚུར་གཞིས་ཆགས་ཁག་དང་དེ་འདྲར་ཕྱིན་པའི་ཁ་ཐུག་ལ་ཅིག་ཆབ་སྲིད་སྐོར་ད་དམིགས་བསལ་ངས་འདི་བཤད་ཀྱི་མེད། འདི་ངའི་ལས་འགན་མ་རེད། ད་ང་ཆོས་ཕྱོགས་ཀྱི་ཐོག་ནས་ད་ཅིག་སོ་བོད་ཀྱི་ད་ཅིག་མི་རིགས་ག་ཚོད་རེད། གང་ལྟར་འཛམ་བུ་གླིང་འདི་སྒང་ལ་བོད་མི་རིགས་ག་འདྲ་ཞིག་ད་དེ་འདྲས་ཅིག་ད་ཕར་ངོ་སྤྲོད་བྱེད་ཡ་དང་བྱེད་ཡ་དེ་འདི་ད་ངས་བྱེད་ཀྱི་ཡོད་རེད། དེ་ངས་མུ་མཐུད་བྱེད་ཀྱི་རེད། བྱས་ཙང་འདི་མ་ཐག་འཕྲོས་བཤད་ཅིག་རེད་འདུག་སེ་ཡིན། བྱས་ཙང་ང་ཚོ་བཙན་བྱོལ་བ་འདི་འདི་ཞེ་དྲག་ཡག་པོ་བཟོ་བ་རེད། ཧུར་ཐག་མ་ཐག་བྱས་སོང་། ཨེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ཁྱེད་རང་ཚོ་གཞོན་སྐྱེས་ཚོས་མུ་མཐུད་སེམས་ཤུགས་བསྐྱེད་ནས་ཨེ་ཧུར་ཐག་བྱེད་དགོས་ད། ཤེས་སོང་ཨ། ང་ཚོ་བོད་པ་སྤྱི་ཡོངས་ཀྱི་ཐོག་ནས་ཞབས་འདྲེན་ཞུ་མཁན་ཞེ་དྲག་ཉུང་ཉུང་རེད། ད་ཡིན་ནའི་ཕྲན་བུ་ཕྲན་བུ་ཞབས་འདྲེན་ཞུ་མཁན་ཡང་ཡོང་བསྡད་ཀྱི་འདུག་བ། ཙང་ང་ཚོ་བོད་པའི་ཅིག་སྤྱོད་པ་བཟང་པོ་བྱེད་ཡ། དྲང་པོ་དྲང་བཞག་བྱེད་ཡ། ཕན་སེམས་བྱེད་ཡ། བསམ་པ་བཟང་པོ་བྱེད་ཡ་ཟེར་མཁན་འདི་ད་བོད་པའི་དཔེ་འདི་རེད། ང་ཚོའི་དཔེ་ནོར་བུ་རེད། ང་ཚོའི་གོམས་གཤིས་དངོས་གནས་མི་ལ་ངོམ་ཆོག་པ་ཆགས་ཡོད་རེད། དེ་ཚོ་ག་ལེ་ག་ལེ་ཉམས་ཆག་ཕྱིན། ཅིག་དངོས་པོ་རྐྱང་རྐྱང་ཁྲ་ཁྲ་ཟིང་ཟིང་ལ་ཡང་མགོ་ལ་འཁོར། ཅིག་སེམས་ཀྱི་ནང་གི་ཡ་རབས་བྱེད་ཡ་དང་ཅིག་སེམས་པ་བཟང་པོ་བྱེད་ཡ། དྲང་པོ་དྲང་བཞག་བྱེད་ཡ་ཟེར་ཏེ་སླ་རུ་སླ་རུ་ཕྱིན་པ་ཡིན་ན་ཨེ་ནི་ཡག་པོ་ཁྱོན་ནས་ཡོང་། ཨ་ད་སྤྱི་ཡོངས་ཐོག་ནས་ཡག་ཐག་ཆོད་ད། ད་དུང་ཡིན་ནའི་ཁྱེད་རང་ཚང་མ་ལོག་གཟབ་གཟབ་བྱེད་རོགས་བྱེད། ཧུར་ཐག་བྱེད་རོགས་བྱེད། ད་ག་ཡིན་བཀྲ་ཤིས།